ད་ང་ཡི་དེ་པེ་ར་གླའི་ཌིང་མཆོང་མཁན་འགྲོ་དང་མིག་ཤེལ་དེ་ལྟར་དེ། དེ་ལྟར་རྒྱབ་ལོ་ད་ད་བེག་གྲའུན་ཌི་ད་ད་རྒྱབ་ལོ་ཡ་ཡུལ་མང་པོ་དེ་དེ། ང་ཚོ་འགྲོ་ཡ་འདི་ལ་ལྟ་ལོ། ང་ཚོ་དེ་པེ་ར་གླའི་ཌིང་མཆོང་མཁན་ཚང་མ་ན་སི་མར་ཊི་ཚ་ཤོས་དེ་ག་བ་ད་ད་འགྲོ་སི་འགྲོ་འགྲོ། ཡ་ད་བ་གམ་བག་འདྲ་འགྲོ་དུ་ད་བ་གམ་བག་འདྲ་དེ་བ་གམ་བག་འདྲ་ཡི་པིག་ཅར་བྱེད་ཡ། དེ་ན་ཚང་ཁ་འོར་རྒྱན་འགྲོ་ད་དེ་ད་ད། མོ་ཊ་དེ་ན་མི་ག་ཚོད་འདུག་འགྲོ་འགྲོ། 11་དུ་11། མི་11། ཌ་རའི་ཝར་ཁོ་རང་བཙུགས་ནི་མི་11། 12། ཌ་རའི་ཝར་བཙུགས་ནི་མི་12་ལ་སོ། Oh my God. མི་12་འདུག་ད་མི་12་རི་ཀོཌ་རེད་ད་ལེ་ད། गड्डी लेके ཨ་ནི་ཨ་ནི་एक जो एक मोड़ ད་ད་ད། एक मोड़ आया, मैं दिल छोड़ आया। ཡ་ཌ་རའི་ཝར་མ་དོན་ནི་བཏང་སར་ད་ད་ད་བ་གམ་བག་འགྲོ་ཨ། ཨང་འབྱོར་དེ་ཨང་འབྱོར། ད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན། བརྒྱད། དགུ། 10། ང་བརྩིས་ན་11། རྒྱ་དུ་ཁོ་རང་བརྩིས་ན་12། ང་ཚོ་ཨི་ལུ་རོཌ་ལ་སླེབས་སོང་། ཨོ་ད་དེ་ལ་པེ་ར་གླའི་ཌིང་26། ཏ་རིག་26་ལ་ནི་ཁོ་ཚོ་གི་མེན་ཁོ་ཚོ་གི་འགྲན་བསྡུར་དེ་ཡིན་ས་ར། རེད་ལགས་སོ། ད་ང་དེ་སྤུ་གུ་འདི་ཚོ་ཁྲིད་འདི་སླེབས་བསྡད་ཡོད། ཨི་ལུ་རོཌ་ལ་སླེབས་མ་མྱོང་ཡོད་ད་མཐོང་མ་མྱོང་ཡོད་ན་ལྟ་རོགས་བྱེད་ཨ་མ་བསྟན་བཟང་ཅེ་ནལ་ལ་ལོ། ནས་ད་ངས་སྟོན་འོང་ལོ། ད་ལྟ་གནམ་ན་ད་ད་ད། གནམ་ག་ལ་ད་ད་ག་ཚོད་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 26་ལ་དངོས་གཞི་རེད་ལ་ད་དུས་དུས་ད་ང་ཚོ་ཡོང་ཡ་ར་ཏོག་མ་རེད། འཛིན་གྲྭ་ཚོགས་སྡོད་ན་ཡོང་ས་བུ་བུ་ཁྱེད་ན་ལིར་ད་ཡ། ཨ་མ་བསྟན་བཟང་ལིར་ད་ལེ་དེ། སབ་སི་ཀ་རའི་བར་ལ་སྟོན་འོ་ར་ད་སྙིང་རྗེ་ཕུལ་ཨེན་ཊར་ཊེན་མེན་ཊི་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡོད་ད་ལ་ངེད་ཀྱི། རྒྱབ་སྐྱོར་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་ཁྱེད་རང་ཚོ། ངའི་སབ་སི་ཀ་རའི་བར་ཚང་མ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་དོ། ད་དེ་ལྟ་ད་མ་མི་ག་ཚོད་ལྟ་ད། ཁ་ཡི་ལྟ་མཐོང་དེ། མི་ག་ཚོད་མཐོང་དེ་བ་ལྟ་ད། ཨོ་དེ། ཏང་སྟ་རོ་ར་དེ། ད་ཀེ་ཧྥེ་མང་པོ་ད་ཀེ་ཧྥེ་ཚ་ར་ཚོ་ར་མང་པོ་དཔེ་བཙུགས་དེ། ད་ང་ཡི་དེ་པེ་ར་གླ་ཌིང་མཆོང་མཁན་འགྲོ་ད་མིག་ཤེལ་དེ་ལྟར་དེ། དེ་ལྟར་རྒྱབ་ལོ་ད་ད་བེག་གྲའུན་ཌི་ད་ད་རྒྱབ་ལོ་ཡ་ཡུལ་མང་པོ་དེ་དེ། ང་ཚོ་འགྲོ་ཡ་འདི་ལ་ལྟ་ལོ། ང་ཚོ་དེ་པེ་ར་གླ་ཌིང་མཆོང་མཁན་ཚང་མ་ན་སི་མར་ཊི་ཚ་ཤོས་དེ་ག་བ་ད་ད་འགྲོ་སོང་། དེ་ད་ཁོ་ཚོ་དེ་བྱེད་འདུག་ད་དེ་ད་དེ་ནི་མ་མི་ད། ད་ད་འགྲོ་ལོ་དེ་ནི་མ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 ་འགྲོ་ང་ཚོ། ཁྲོམ་རྒན་མང་ཆེ་ལོ་ཡས་ཆོག་རྐྱང་རྐྱང་རེད། འདི་ལྟ་པེག་བྱས་ཏེ་ཁོ་ཚོ་ནི་དེ་ཆོམ་ཙ་ཞིག་དེ། ངའི་སྤུ་གུ་དེ་དེ་ཐོམ་སོང་། ད་གྲགས་པ་འཇམ་དབྱངས་ག་དོ་ཆོ་མེད་མེད། འཇམ་དབྱངས་ཆོ་མེད་མེད། ཕ་བའི་རི་དེ་ད་དང་མ་སྐྱིབས་ཏོག་ག་འདྲི། མི་ཡོད་དུ་བ་རི། འོ་མ་ང་ཚོ་ཐེངས་མ་གཅིག་ལེན་འདི་ར་ཨིན་ཇི་གཅིག་ཆོམ་ས་ར། ཆོམ་པ་དང་འཚེ་བ་ཡོད་ཚིག་ཟེར་དམར་དམར་རྐྱང་དོན་སྐྱེ། དམར་དམར་རྐྱང་དོན་འདུག་ལོ་བྱས་བྱ་རྒྱ་བ་ད་ཡ་ཡ་རྐུབ་སྐོར་བྲེས་པ་ཡི་འདི་ད། ཁ་ཤས་ཀྱིས་བབ་སྟངས་ཡག་པོ་བྱས་མི་འདུག་ལེན་ཌིང་འདི། རྐུབ་སྐོར་བྲེས་ད། ཤི་མ་ཤི་དང་མ་གནམ་གང་ད། གནམ་གང་ད་ཤི་མ་ཤི་དེ། རྡོ་པ་པའི་ད་ད་ཨ་པ་ཨ་པའི་སྤྲིན་པ་སོ་ད། ཤི་མ་ཤི་ད་ད་ལི་དེ་གཅིག་ཅལ་གཅིག་གཅིག་ཅལ་གཅིག་ལི་དེ། དེ་དེ་དེ་ལིས་དེ། དེ་ཝའོ་དེ། རྐུབ་སྐོར་བྲེས་ཀྱི་དབང་མིན། འདི་ད་འདི་ད་ཨ་མ། དེ་ག་ཚོད་སླེབས་དང་། ཡ་ད་ཅིག་རེད་ཁྱེའུ་ད། ང་ཉི་མ་གཅིག་དེ་གར་ཆོ་མེད་ཡིན་ད། ངས་འདི་ངས་ཐོས་ཆུ་ཏིས་དམའ་བོ་གར་ཆོ་མེད། ངས་འདི་ག་ནི་མ་ཆོ་མེད། འདི་ཏོ་ཡོད་མཐོ་བོ་ད། བི་ལིང་ཏིས་མཐོ་བ་ནང་བརྩི་གོ་ད་འདི། ཨོ་ད་ཨ་མ་མཐོ་བ་ནང་བརྩི་གོ་ད་འདི། ཨ་མ་འདི་གང་གང་འདི་འདུག་ཅི་ངན་འདི་ཤོ་ད་འདི་རྒྱ་རོ་ཆུ་འདི། ང་ཕ་བི་ནས་ཕ་བི་ནས་སླེབས། གུ་ཅུ་མ་བཏང་ལོ་ཀེམ་ར། ལོ་ཅིག་འདི་ཀ། ང་ནི་རྒྱ་གར་ཅིག་ལ་བ་སོང་སྟེ། ད་ཕ་བི་དུ་སྐོར་ར་རྒྱག་དེ་ཤི་སྐོར་ར། གནམ་ལ་ག་ཚོད་ལྟ་ད་ཕ་བི་ལྟ་ད་ཕ་བི་གནམ་ལྟ་ད། ཚང་མར་ཕ་གི་ལ་ཡ་ཡོད་མང་པོ། बहुत सारा है, बहुत सारा। अभी हमारे बच्चे लोग ऐसे ही बैठे हैं, देखो, धूप में पक गया। ཡང་གཅིག་ལས་ཏེ། ཝ་བག་སོ་ཕའི་གོ་ར་མར་རྗེས། ཡང་གཞན་པ་ཞིག་ལས། ཡང་གཞན་པ་ཞིག་ལས་ཏེ་ར་རྒྱ། अब और दो आ रहे हैं, दो आ रहे हैं ऑरेंज कलर का। अभी देखते हैं इन दोनों का कैसा लैंडिंग। उसका तो पता नहीं कैसा है, इसका भी कैसे देखेंगे लैंडिंग कैसा है इसका। लैंडिंग दो पैर जमीन में रखा तो फिर अच्छा होता है ना landing. Wow, nice landing. उसका तो, ओ बाप रे, वो तो पता नहीं, ओ, उसका तो पता नहीं कैसा होगा लैंडिंग। वो रगड़ के गया, बस दोनों रगड़ के गया। इसका तो ऐसी हुआ लैंडिंग। जो सिंगल आता है ना, उसका लैंडिंग बहुत अच्छा होता है ना। डबल आने वाला का तो जो पिछवाड़ा घसीट के ही ले जाता है। इसका लैंडिंग देखेंगे हम कैसा होगा। ये तो जा रहा है भाई, जिस भी सोचा में जा रहा है बिल्कुल। इसका लैंडिंग कैसे हुआ? ओ, अच्छा हुआ इसका भी। མང་མང་ཚོ་ཐེངས་མ་གཅིག་དེ་ལེན་ར་དེ་ལ་ཁ་ལག་འགྲོ་ཁྱེད་ཕྱིན་དུས་དུས་པེ་ར་ཤུ་ཊི་འདི་མཆོང་མཁན་ཅིག་ར་སི་ཀིལ་འགྲོ་ཞུ་སྟོན་ང་ཅིག་ཟེ་ལ་པར་གྱིན་བག་ལ་རེ་ཅང་ཨ་མ་ང་ཚོ་རྒྱུག་ཤོག་ལོན་བཏང་དྲན་པ་ཅེ་ལེ་འོར་ཙབ་ཤི་མི་དེ་གི་ཅིག་ལམ་སང་ཨེམ་བུ་ལེན་སི་ལིས་ཁྲིད་འགྲོ་སོང་། ཞེ་ན་ཚ་དྲན་ཡ་འདུག་གེ་འདྲེ། ཆོ་མེད་ད་ཡོད་གྲོགས་འདུག་ད་ཞེས་ཞེས་འདུག་ད་ཐེངས་མ་གཅིག་ད་ང་ཆོ་མེད་ད་དངོས་གནས་གོ་ར་འདི། བི་ལིང་ནི་དངོས་གནས་གོ་ར་ཆོ་མེད་མེད། བི་ཌིའོ་ཏག་ར་ས་ཡིག་དེ་འུ་ག་ན་སབ་སི་ཀ་རའི་བར་ལོག་གི་ལོ། ད་ཡང་གཅིག་ལི་ཡིག་ཏུ་ད་ལོ། ང་ཚོ་མང་པོ་བསྡད་མེད་ག་ཆུ་6་པ་ལ་བུ་ཚང་མ་འབྱོར་ཚེ་ར། ཊའི་མིང་དེ་ཡང་ཏིས་ཕ་ང་སུ་ལོ་གོ་ར་ང་ཚོ་ཡ་བུ་ཡ་གོང་སེ་འགྲོ་ངེས་ཚུར་རི་སིབ་བྱེད་དགོས་ར། ཡ་ད་ལི་ད་མང་པོ་ལི་ད་མཐོང་དེ་གནམ་ག་ལ་ཨ་མ་རྒྱག་ཚོད་དུ་གི་བབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་ད་མང་ཕ་ཆོ་ཕ་ཆོ་དུ་ད་ཤི་མ་ཤི་དུ་བ་བེ་དུ་ཁྱེད་ཚོ། ང་ནི་དང་བ་ཉི་མ་ཡོད་ཀྱི་ཞེ་རེ་ཡག་པོ་མཐོང་གི་མི་འདུག་ར། ད་ཡིན་ནི་ངས་སྟོན་ཐབས་བྱེད་འོ་ར་ཁྱེད་རང་ཚོར་དེ་ད་གནམ་ག་ལ་ཨ། པི་ལུ་རོར་ད་དོ་བ་ལ་སླེབས་མ་མྱོང་ཡིན་ནི་ཤོ་ལོ། ད་ད་ལྟ་ཏ་རིག་24་རེད་26་རེད་གཅིག་ལ་ས་ངེས་ཀྱི་འོང་འདི་ལ་འགྲན་བསྡུར་ཡོད་ལ་ས། དེ་ད་ལེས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 ། ཝ། མི་ལོ་ཡ་དེ་ཚོ་མང་བ་ཆུང་པོ་འདུག་ད་བུ་དེ་ཚོ་ཡིན་ན། ཨིན་ཇི་ལོ་ཡ་རེད་ཤག་མང་ཆེ་ཆོམ་ཉན་ཚང་མ་ད་གནམ་ག་ཨེ་འདྲ་འོང་ད་ང་ད་མཐོང་གི་འདུག་ར། ད་ཁྱེད་ཚོ་ཧ་མ་སྟངས་ངས་མཐོང་གི་ཡོད་མེད་ཧ་མ་སྟངས་ངས་ཛུམ་ད་ཐེངས་ང་ཆུ་གེ་ད་ཡ་ཛུམ་མང་པོ་ཐེངས་ན་གས་འགྲོ་ད་ཡ། ཨ་མ་ཀྱེ་ཡ་ཡོད་སྙིང་རྗེ་མོ་རེད་ད། ད་ཡ་གནམ་ལ་ལྟ་ད། ཝའོ་དེ་དེ། པར་རྒྱག་མཁན་དེ་ཁོ་རང་ཚོ་ངོ་ཤེས་པ་ཡིན། དེ་སེ་ལེ། བི་ཌིའོ་དེ། དེ་དེ་དེ་ད་ད་དེ། ཡོས། ཨ་ཅིག་ཅི་མ་ལས་བཟོ། ཤ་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 ཁོ་ར་ཡི་ག་ཤ། ཡ་ཡ་ཇ་བེ་དེ་ཨ་ཕ་ཇ། ཇ་བེ་ཇ་བེ་ད་དྲག་པོ་ལ་ཡུ་ཤི། ཙོ་ཤོ། ཡ་ད་ང་ཚོ་ཉི་མ་ཡོད་ཚ་ཟེར་བ་ད་ང་ཚོ་ལོག་འགྲོ་ཡ་ཡིན། ད་ང་ཚོ་འདི་ནས་ཕར་འགྲོ། ལྟོ་ཅིག་ཟ་དབུ་སྐྲ་ཅིག་ཟ་ག་འགྲོ་ན་མ་ཤི་མ་རེད། ལྟོ་ཟ་ག་འགྲོ་ཡ་ཡིན་ལ་མོ། ཀོ་ཏ་མེད་ན་འུ་ཅག་ཤི་ལ་མོ། ད་ཤི་མ་ཤི་ལི་ཏ་ཡིན་ངེས་སྟོན་དེ། དེ་ང་ཚོ་རྒྱབ་ནས་ང་ཚོ་ལི་ཏ། དེ་ངའི་རྒྱབ་ནས་ང་ཚོ་མང་པོ་ལི་འདུག་དེ་དེ། མ་དེ་ས་ལེ་ས་རྒྱབ། མ་དེ་ས་རྒྱབ་ལ་ལེ་སོ་ཡབ། འདི་མའོ་ཡི་ཐོག་དང་མའོ་དང་མའོ་དེ། ཨ་ཅག་མ། འདི་མའོ་དེ་ལེན་པ། ད་དེ་ལུང་པ་ཚང་མ་བརྩི་གི་ཡོད་ས་ར། ད་དེ་བི་རོཌ་གི་འགྲམ་ལ་ང་ཚོ་བོད་པ་རྒན་ལགས་ཅིག་གིས་སུ་ཇ་རྒན་ལགས་ཅིག་གིས་ཨ་ནི་ཚོང་ཁང་ཡོད་རེད། ཅ་ལག་དཔེ་ཡག་པོ་རེད། ངས་སྟོན་ག་ལོ་འདི་ནང་ལ་ཁྱེད་རང་ཚོ་ལ། ཅ་ལག་འདི་འདྲ་ཡོད་ད་བོད་པ་ག་ཅིག་རེད། དེ་ཨར་ཊི་གེ་ལ་རི། རེད་མོ། ཉི་མ་ད། ད་སྙིང་རྗེ་མོ་འདི་འདྲ་བོད་པ་ག་ཅིག་ཅ་ལག་རེད་བ། ད་སྙིང་རྗེ་མོ་དེ་ལས་འདུག་ད་དེ། སྙིང་རྗེ་མོ་འདི་ལ་འདུག་ཨ་མ་སྤུ་གུ་སྙིང་རྗེ་མོ་གཉིས་དེ་མོག་མོག་ག་འདྲ་ཡག་པོ་ཟ་ཡི་འདུག་ཨ་མ། ཡ་ད་འདི་ཡ་ཅི་རེད་འདི་ཟ་རེད། ཞལ་ལག་ཉེ་བོ་གནང་གོ། ག་ལེ་ག་ལེ་ཁུ་ཆུ། ཡ་ད་ཨ་མ་བཟང་མོ་གི་ཁྱིམ་ཚང་གི་བུ། ཚང་མ་ཨ་ཅག་རིག་འཛིན་ཟ་ཁང་ནང་ལ་མོག་མོག་ཟ་བསྡད་འདུག་ཨོ་ད་ཁ་ལག་ཡག་པོ་དཔེ་བྱུང་སོང་བུ་ཚང་མ། ཨ་ནི་ཨ་ཅག་རིག་འཛིན་གྱིས་ང་ཚོ་ལ་ཨ་ནི་ཅོ་མིན་ལ་ཨ་ནི་ཁོང་བཅག་སོང་། ཨ་ནི་ཁོ་རང་ཧས་བེན་གྱིས་ང་ཚོ་ལ་ཨ་ནི་ཀོག་སྦྱིན་བདག་ཐོན་སོང་། ཐུགས་རྗེ་གནང་། ཚང་མ་སྙིང་ཐག་པ་ནས་ཡ་ཐུགས་རྗེ་གནང་ལ། ཐུགས་རྗེ་གནང་། ཁ་ཤས་ད་ལྟ་དེ་ལག་པ་བཀྲུ་བ་འགྲོ་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཡ་ཡ་ཨ་ནི་བརྙན་ཐུང་བཏང་ཡིན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ནས་ཕེབས་རོགས་གནང་། ལའིཀ་ཡིན་གཅིག་མིན་གཅིག་བྱས་ནས་ཕེབས་རོགས་གནང་། ལགས་སོ། རྗེས་མཇལ་ཡོང་།